ཨོ་ལམ་ཁར་ཚོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ཡིན་ན་དགོངས་དག་ད་བདུན་ཕྲག་སྔོན་མ། ད་ཡང་ལས་ཀ་གི་ཆེད་དུ། དེ་མ་ངོ་སྤྲོད་བྱེད་དུ་མ་སོང་སྟེ་དགོངས་འགལ་མེད་པའི་ཞུ། ད་སྤྱིར་བཏང་སྔོན་མ་དེབ་འདི་གི་སྐོར་ད་ལྟ་ད་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་སྡང་བ་ཟེར་ཡ་གི་དེབ་འདི་སྤྱིའི་མཚན་གཞི་གཅིག་ངོ་སྤྲོད་རྩོམ་པ་པོ་དང་བཅས་པ་ངོ་སྤྲོད་བྱས་ཟིན་པ་རེད། ད་རྩོམ་པ་པོ་དེ་ད་ཚང་གི་དེབ་མང་པོ་བྲིས་ཡོད་མཁན་ཞིག་རེད། ད་ཁོ་རང་གི་དེབ་སྐད་གྲགས་ཆེ་ཡ་དེབ་གཉིས་ངོ་སྤྲོད་བྱས་ན་དེབ་གཅིག་གི་མིང་ལ། དུར་ཞིང་མེད་པའི་རྩྭ་ཐང་ཟེར། དེ་དཔེ་སྐད་གྲགས་ཆེན་པོ་འདྲ་བོ་ཆགས་ཡོད་རེད། དེའི་རྗེས་ནས་ཁོ་རང་གི་དཔལ་ཡོན་ཅན་གྱི་ཨ་ནི་འབྲོག་པའི་རིག་གནས་ཟེར་ཡ་དེ་འདྲ་ཅིག་ཁོ་རང་ཡང་དེབ་དེ་འདྲ་ཅིག་བྲིས་ཡོད་རེད། དེ་གཉིས་དེ་ཅིག་སྐད་གྲགས་ཆེན་པོ་འདྲ་བོ་རེད། དེ་ཚོ་ཉི་ཧོང་གི་དེབ་ནང་བྲིས་གཟེངས་རྟགས་མང་པོ་ཐོན་དེ་ནས་རྒྱ་ཡིག་ནང་བསྒྱུར་བཞག་ཆོག་དེ་དེབ་དེ་འདྲ་རེད། ད་ད་རེས་ཀྱི་ངོ་སྤྲོད་བྱེད་བཞིན་པའི་དེབ་འདི། ད་ངས་དངོས་གནས་ངོ་སྤྲོད་བྱས་ན་ཁོ་ད་ཅིག་ག་རེ་ཟེར་དགོས་ན་ཚན་པ་འདྲ་བོ་གཉིས་བྱས་ཡོད་རེད། ཚན་པ་དང་པོ་དེ་ད་མི་རིགས་རང་ཐག་རང་གཅོད་ཟེར་ཡ་དེ་བྱས། ཚན་པ་གཉིས་པ་དེ་རྒྱ་ནག་གི་ད་དམག་གཡོག་ཟེར་ན་འདྲ། ཡང་ན་རྒྱ་ནག་གི་ལས་རྒྱུ་གི་ད་དམག་མི་ཟེར་ཡ་གླ་བྱས་ནས་དངུལ་སྤྲད་ནས་ལས་རྒྱུ་གི་དམག་མི་ཟེར་ཡ་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འདི་གཉིས་ཀྱི་ཚན་པ་འདི་གཉིས་ཀྱི་བརྗོད་བྱ་དཔེ་དེ་གསལ་བོ་འདྲ་བོ་ཅིག་རེད། ད་ད་ལྟ་ཚན་པ་དང་པོ་གི་གཙོ་བོ་དེ་ཨ་ནི་ད་ཆིང་རྒྱལ་རབས་མཇུག་གྲུབ་པའི་རྗེས་སུ་ཨ་ནི་ད་ཆིང་གི་ད་རྒྱལ་པོ་ཐ་མ་ཧྥི་ཟེར་ཡ་དེ་ཨ་ར་ཁོ་ཕ་ཡུལ་ད་ལྟ་མན་ཇུ་གི་ཡུལ་ལ་ལོག་དེའི་རྗེས་ནས་ཨ་ནི་དེ་ད་མན་ཇུ་གི་ཡུལ་དེ་ཉི་ཧོང་གིས་བཟུང་། དེ་དང་བཅས་ནས་ཨ་ནི་ད་ལྷོ་སོག་པོ་གི་ས་ཆ་མང་པོ་ཅིག་ཡང་ཉི་ཧོང་གིས་ད་བཙན་བཟུང་བྱས། དེ་ལ་བརྟེན་ནས་ཨ་ནི་ད་སོག་པོ་དང་ཉི་ཧོང་གི་བར་ལ་འབྲེལ་བ་བྱུང་སྟངས། དེ་བྱས། ད་འདི་གི་ཚན་པ་འདི་ད་ཚན་པ་གཉིས་པ་གི་རྒྱབ་ལྗོངས་འདྲ་བོ་རེད། ཚན་པ་གཉིས་པ་དེ་ད་སོག་པོ་གི་རྟ་དམག་བོད་ལ་ཡོང་ཡོད། ད་ཚན་པ་དང་པོའི་ནང་ལོགས་སོག་པོའི་རྟ་དམག་དེ་ག་འདྲ་ཅིག་བྱུང་རྒྱུ་རེད། ད་དེ་གི་བྱུང་རིམ། སྤྱིར་བཏང་ཉི་ཧོང་དང་སོག་པོ་གི་འབྲེལ་བ། ཉི་ཧོང་དང་མན་ཇུ་གི་སྐོར་དེ་བྱས་ནས་ངས་མ་ངོ་སྤྲོད་བྱས་ཡོད་དེ་རེད། ད་སྤྱིར་བཏང་ངས་གོང་ནས་ཐོག་མ་ཅིག་བཤད་ཡིན། ད་དོན་ཚན་གཉིས་ཆ་ངོ་སྤྲོད་བྱེད་དགོས་ཀྱི་ཡོད་ན་མེད་ན་དེ་ཚོགས་གཙོ་ལ་བཀའ་འདྲི་ཅིག་བྱས་ན་ཟེར་དེ་འདྲ་བཤད་ཡིན། ད་ཚོགས་གཙོ་ད་ལྟ་ལན་འབྱོར་མ་སོང་། ད་ངོ་སྤྲོད་བྱས་ན་དེ་ཚེ་རིང་པོ་འདྲ་བོ་ཅིག་རེད། ཁ་ཤས་ཅིག་ཕལ་ཆེར་ང་ཚོ་དང་ཐད་ཀའི་འབྲེལ་བ་མེད་ཀྱི། ད་འདིའི་རྒྱབ་ལྗོངས་འདི་ཅིག་ཤེས་ཡིན་ན་ཨ་ནི་ཚན་པ་དང་པོ་དེ་ངོ་སྤྲོད་བྱེད་མི་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ད་ལྟ་དེ་གསལ་བོ་ཤེས་མ་སོང་། ཨ་ནི་ཚོགས་གཙོའི་སྙན་དུ་མུ་མཐུད་དེ་གྲོས་མོལ་བྱས་ཡིན། ད་ད་རེས་འདི་ཚན་པ་དང་པོ་གི་ནང་ལོགས་ན་ལེའུ་ག་ཚོད་ཅིག་ཡོད་པ། དེ་མ་དང་ཚན་པ་གཉིས་པ་ནང་ལོགས་ན་ལེའུ་ག་ཚོད་ཅིག་ཡོད་པ་དེ་གི་ད་བརྗོད་བྱ་འདྲ་མོ་ཅིག་ན་དེ་ངོ་སྤྲོད་ཅིག་བྱས། དེ་ནས་དུས་ཚོད་ཡོད་ན་རྩོམ་པ་པོ་གི་ད་སྔོན་གླེང་དེ་མ་ཅིག་ངོ་སྤྲོད་བྱེད་ཐུབ་ན་བསམ་འདུག་ད་འདི་ཚན་པ་དང་པོ་མི་རིགས་རང་ཐག་རང་གཅོད་ཟེར་ཡ་གི་ད་ཚན་པ་འདིའི་ནང་ལོགས་ལ་ཨ་ནི་ཁོ་ལེའུ་འདྲ་མོ་ལེའུ་བཞི་ཅིག་གི་འདུག་ལེའུ་དང་པོ་དེ་ཨ་ནི་ད་གཞོན་ནུ་གི་སྐབས་ཀྱི་ཨ་ནི་ད་ལྟ་ཤི་ཀྲི་ཡི་ཟེར་ཡ་འདི་ཉི་ཧོང་གི་རྟ་དམག་སྦྱང་ས་གི་སློབ་གྲྭ་དེ་ངོ་སྤྲོད་བྱས། དེ་དང་མཉམ་དུ་ཨ་ནི་ད་ཉེ་རབས་ཀྱི་ཉི་ཧོང་གི་རྟ་དམག་དང་ཨ་ནི་སོག་པོ་གི་འབྲེལ་བ། དེ་ནས་ཉི་ཧོང་གི་ཨ་ནི་སྲིད་ཇུས་དང་ཨ་ནི་སོག་པོ་གི་ཨ་ནི་ལས་དབང་ལ་སོགས་པ་དེ་འདྲ་གང་ལྟར་ཀྱང་ད་སོག་པོ་དང་ཉི་ཧོང་གི་འབྲེལ་བ་དེ་བྱས། དེ་ནས་ལེའུ་གཉིས་པ་དེ་ད་འབར་བཞིན་པའི་ཤིང་ཨན་ལིན་ཟེར་ཡ་དེ་ད་ས་ཆ་གི་མིང་རེད། ད་དེ་ལ་ཨ་ནི་ཁོ་ཉི་ཧོང་གི་དེའི་སྐབས་ཀྱི་ད་ཨེ་ཤེ་ཡ་ཆེན་མོ་གི་ལྟ་བ་དང་ཨ་ནི་དེའི་རྩྭ་ཐང་གི་འབྲེལ་བ། དེ་ནས་ད་མི་རིགས་བསྐྱར་དར་དང་། ད་རྒྱལ་ཁབ་ཉེན་འགེབས་ཟེར་ཡ། དང་ཨ་ནི་ད་ཉི་ཧོང་གི་མི་སྣ་ཨ་ནི་ད་སོག་པོ། ལྷོ་སོག་པོ་ལ་ཡོང་ནས་ཨ་ནི་ཁོ་མི་ཚེ་སྐྱེལ་རྒྱུ་དེའི་སྐོར་དང་འབྲེལ་ནས་དེ་འདྲ་བྱས། ལེའུ་གསུམ་པ་དེ། ད་ད་ལྟ་ཁར་ཆིན་ཟེར་ཡ་གི་ད་སོག་པོ་ས་ཆ་དེ་ད་ཅིག་བརྗོད་ལེའུ་གི་འགོ་བརྗོད་དེ་བཞག་འདུག་དེ་ལ་ཨ་ནི་ད་ཅིག་མེ་ལྕེ་ལྷག་ལྷག་ཏུ་འབར་བའི་ཨ་ནི་ཁར་ཆིན་ཟེར་ཡ་འདུག་དེ་རེད། ད་དེ་ནས་ཨ་ནི་མི་རིགས་རང་ཐག་རང་གཅོད་ཀྱི་མཚོན་དོན་དང་། ད་ཤིང་ཨན་ཟེར་ཡ་འདི་ས་ཆ་དེའི་སློབ་གྲྭ་དེ་ལ་ས་ཆ་དེ་ན་ཨ་ནི་དམག་གི་སློབ་གྲྭ་ཡོད་ཡ། ཨ་ནི་དེའི་དམག་གི་སློབ་གྲྭ་དང་། དེ་དང་ཨ་ནི་དེ་ནས་ནི་རྒྱལ་ཁ་གི་གྲུབ་འབྲས་ལེན་བཞིན་བླངས་པའི་ཨ་ནི་ཀྲུང་གོ་གུང་ཁྲན་ཏང་ཟེར་ཡ་དེ་འདྲ་གི་ལ་སོགས་པ་དེ་འདྲ་བརྗོད་བྱ་ཁ་ཤས་ཤིག་ཆགས་བསྡད་འདུག་ད་ལེའུ་བཞི་བ་དེ། ད་རྟ་གི་རྨིག་སྒྲ་ཨ་ནི་ཐེན་ཨན་མིན་ནས་གྲགས་པ་ཟེར་ཡ་འོ་དེ་རེད། ད་འདིའི་ནང་ལོགས་ནས་ཨ་ནི་ད་སོག་པོ་ངོ་མ་ཉི་ཧོང་གི་སྐྱེད་སྲིང་བྱེད་རྒྱུ་གི་སོག་པོའི་རྟ་དམག་དེ་ཚོ་རྒྱ་ནག་དམར་ཤོག་དང་མཉམ་འབྲེལ་བྱས་ནས་ད་རྒྱ་ནག་དམར་ཤོག་གི་འོག་ལ་བསྡད་ཡ། དེ་དང་དེའི་སྐོར་ཨ་ནི་དེ་ནས་ད་སོག་པོའི་སྐྱ་དམག་རྒྱ་ནག་དམར་ཤོག་གི་རྒྱལ་ཁབ་དབུ་བརྙེས་ནི་ཡིན་ཟེར་དེ་འདྲ་གི་མཛད་སྒོ་ལ་ཞུགས་ཡ་ལ་སོགས་པ་ཨ་ནི་དེ་རྒྱ་ནག་དང་ཨ་ནི་སོག་པོ་གི་འབྲེལ་བ། ད་ལྷོ་སོག་པོ་གི་འབྲེལ་བ་དེའི་སྐོར་གྱི་དེ་འདྲ་ཅིག་གི་ད་ཚན་པ་དང་པོ་དེ་རྫོགས་ཡོད། ད་ཚན་པ་གཉིས་པ་དེ། ད་བོད་ལ་བོད་དང་ཐད་ཀའི་འབྲེལ་བ་ཆགས་བསྡད་ཡོད་ཡ། དེ་རེད། ད་རྒྱ་ནག་སོག་པོ་གི་རྟ་དམག་ངོ་མ་ད་ཉི་ཧོང་གི་སྐྱེད་སྲིང་བྱེད་རྒྱུ་གི་དེ་ཚོ་ཨ་ནི་ད་རྒྱ་ནག་དམར་ཤོག་གི་བེད་སྤྱོད་བྱས་ནས་ཨ་ནི་ད་བོད་ལ་གཏོང་རྒྱུ་དེའི་སྐོར་རེད། ད་ཚན་པ་དང་པོའི་ནང་ལོགས་ནས་མང་པོ་ཅིག་དེ་ཨ་ནི་ཉི་ཧོང་དང་འབྲེལ་བ། ཉི་ཧོང་དང་སོག་པོ་གི་འབྲེལ་བ་བཅས། སོག་པོ་གི་ཉི་ཧོང་གི་སྟོབས་ཤུགས་དེ་བེད་སྤྱོད་བྱས་ནས་ཨ་ནི་ད་ལྷོ་བྱང་སོག་པོ་རྒྱལ་ཁབ་གཅིག་བྱེད་ཡ་གི་ཨ་ནི་དེ་འབད་བརྩོན་བྱེད་ཡ། དེ་ནས་དེ་མ་འགྲུབ་ནས་ཨ་ནི་མི་རིགས་རང་ཐག་རང་གཅོད་ལ་འབད་བརྩོན་བྱེད་ཡ། དེ་ཡང་མ་བ་ནས་ཨ་ནི་ད་རྒྱ་ནག་དམར་ཤོག་དང་མཉམ་འབྲེལ་བྱས་ནས་ཨ་ནི་མི་རིགས་ས་ཁུལ་རང་སྐྱོང་ཟེར་ཡ་དེ་བླངས་ཡ། ད་དེ་གི་བརྒྱུད་རིམ་དེ་བྱས། དེ་ནས་ད་ལེའུ་ཚན་པ་གཉིས་པ་གི་ལེའུ། ཚན་པ་གཉིས་པ་ལ་ལེའུ། ལེའུ་བདུན་འདྲ་བོ་ཅིག་ཡིན་འདུག་ད་ལེའུ་དང་པོ་དེ་ད་རྒྱ་ནག་དམར་ཤོག་གི་ཚིག་དེ་བེད་སྤྱོད་བྱས་ཡོད་རེད། ཨ་ནི་ཡུ་རོབ་གི་ཨ་ནི་དུས་རབས་བར་མའི་སྐབས་ལས་ཨ་ནི་གདུག་རྩུབ་ཆེ་བའི་ཨ་ནི་བོད་ཟེར་ཡ་ད་དེ་ཞིག་སྐོར་བ། རྒྱ་ནག་དམར་ཤོག་ཐད་ནས་དེ། དེ་ནས་ད་འདིའི་ནང་ལོགས་ལ་ཨ་ནི་ད་ཞི་བའི་བཅིངས་འགྲོལ་ཟེར་ཡ་དང་། ཞི་བའི་བཅིངས་འགྲོལ་ཟེར་ཡ་དེ་གིས་ཨ་ནི་རྒྱལ་ཁབ་ཤོར། རྒྱལ་ཁབ་རྩ་མེད་བཟོས་བཏང་བ་རེད་ཟེར་ཡ་དང་། དེ་ནས་མི་རིགས་སོ་སོ་གི་ཨ་ནི་རྒྱ་ནག་དམར་ཤོག་ལ་ཨ་ནི་དྲག་པོའི་སྒང་ནས་ངོ་རྒོལ་བྱས་ནོ། ཨ་ནི་དེའི་སྐོར་བཤད་དགོས་དེ་འདྲ་རེད། ད་ལེའུ་གཉིས་པ་ནང་ལོགས་ནས། ཚན་པ་གཉིས་པ་ལེའུ་གཉིས་པ་ནང་ལོགས་ནས་ད་སོག་པོའི་སྐྱ་དམག་བོད་ལ་ཡོང་ནས་ཨ་ནི་ད་གྲུབ་འབྲས་བླངས་རྒྱུ། ཁོ་ཚོ་བྱས་རྗེས་བླངས་རྒྱུ་དེ། ཨ་ནི་ད་དམག་གི་བྱས་རྗེས་གི་དཔེ་དེ་གདོང་ལ་ལ་ཨ་ནི་ཅིག་འོད་འཕྲོ་གི་ཞིག་བཏང་ནས་ནས་རེད་དེ་ཟེར་དགོས་རེད། ད་དམག་གི་བྱས་རྗེས་ཆེན་པོ་ཅིག་ཐོབ་རྒྱུ་ཟེར་དེ་བཤད་དགོས་རེད། ད་དེའི་ནང་ལོགས་ནས་ཨ་ནི་ད་དམག་བྱེད་ནོ་སྐོར་རེད། ཨ་ནི་དེའི་ནང་ལོགས་ནས་ད་ཅིག་ངོ་ལོག་ཞི་འཇགས་ཟེར་ཡ། ཨ་ནི་དེའི་གི་རིགས་དེ་ཨ་ནི་སེམས་ཅན་གི་ད་གོད་ཆག་ཡིན་པ་ལ་སོགས་པ། ད་དེ་ད་གང་ལྟར་ཀྱང་དམག་གི་སྐོར་དེ་རེད། དེ་ནས་ད་ལེའུ་གསུམ་པ་དེའི་ནང་ལོགས་ནས་ཁྲག་གི་རྦ་རླབས་འཕྲོ་བཞིན་པའི་ཡུལ་ཤུལ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་ཡུལ་ཤུལ་ནས་ཨ་ནི་ད་སོག་པོ་གི་རྟ་དམག་གི་ཨ་ནི་ག་འདྲ་ཅིག་བོད་པ་བསད་ཡ་ཡིན་ན་དེའི་སྐོར་རེད། ད་དེའི་ནང་ལོགས་ནས་ནི་ད་དམག་རྒྱག་ནོ་གི་དེའི་སྐོར་རེད། དེ་ཚན་པ་ཁ་ཤས་ཅིག་འདུག་དེ་ནས་ལེའུ་བཞི་བ་གི་ནང་ལོགས་ནས་ད་ཁོང་ལུང་ཝུ་ཧྲི་ཟེར་གི་འདུག་ད་དྲག་པོ་དྲག་རྩལ་ཅན་གྱི་མི་སྣ་ཡག་གི་ཨ་ནི་ འཁོན་ལན་རེད་རྒྱུ། གཙང་མ་ཟེར་ཡ་ཟེར་ན་འདྲ་དེ། ག་རེ་ཟེར་དགོས་རེད། སྲིད་ཀྱི་རྣམ་པ་ཟེར་ན་འདྲ་ཨ་ཡོ་དེ་འདྲ་གི་ལེའུ་གཅིག་བྱས། ད་དེ་ནས་ཉི་ཧོང་གི་དམག་ལ་ནི་ད་ཡིད་སྨོན་ཤོར་མཁན་གི་ཨ་ནི་ཆིང་གི་སི་ཧན་གི་རྒྱུད་པ་ཟེར་ཡ། དེ་ནས་ཉི་ཧོང་གི་ར་དེ་ཨ་ནི་བུད་མེད་སྐེ་གཏུབ་པ། དེ་ལ་སོགས་པ་ད་གང་ལྟར་ཀྱང་བོད་པ། སོག་པོ་སྐྱ་དམག་གི་བོད་པ་བསད་རྒྱུ་དེ་སྐོར་དེ་རེད། དེ་ནས་ལེའུ་ལྔ་བ་དེ། ཨ་ནི། མཚོ་སྔོན་པོ་ཟེར་ད། མཚོ་སྔོན་པོ་རེད་དེ་ད་ཅིག་འགོ་བརྗོད་ར་ཟེར་རེད། ཨ་ནི་མི་རིགས་རང་ཐག་རང་གཅོད་ཀྱི་དམག་མི་ལ་ནི་ད་སྣེ་ལེན་བྱེད་ཡ་དང་། ཨ་ནི་གངས་ལྗོངས་ཡུལ་གྱི་ཨ་ནི་བྲིས་ཤོག་ཟེར་ཡ་དང་། ངོ་ལོག་ཟེར་ཡ་ཅིག་ཡོད་པ་མ་རེད་ཟེར་ཡ་ལ་སོགས་པ་དེ་འདྲ་གི་བརྗོད་གཞི་ཁ་ཤས་ཅིག་འདུག་དེ་ནས་ལེའུ་དྲུག་པ་ནང་ལོགས་ནས། ཨ་ནི་ལྷ་མོ། ལྷ་མོ་གི་ཁུ་ནུ་རི་རྒྱུད་ཟེར། ལྷ་མོ་སྒྲོལ་མ་ཟེར་ཡ་དེ་འདྲ་གི་བརྗོད་བྱ་ཁ་ཤས་ཅིག་ཨ་ནི་ཤམ་བྷ་ལ་གི་རྨ་ཁ་ཟེར་ཡ་དེ་འདྲ་ལ་སོགས་པ་བརྗོད་བྱ་ཁ་ཤས་ཅིག་བྱས། དེ་ནས་ལེའུ། དྲུག་པ་དེ་རེད། བདུན་པ་དེ། ཨ་ནི་ད་དེ་རེད། ད་ལྟ་གི། ད་སོག་པོ་གི་དམག་དཔོན་ནས་ཕྱིར་འཐེན་བྱས་ཡ་དེ་སྐོར་དེ་རེད། དེ་བྱས་དེ་ནས་ད་མཐའ་མཇུག་གི་བསྟན་ཟེར་ཡ། དེ་དང་ཨ་ནི་དེ་ནས་ད་འདི་ཉི་ཧོང་གི་ཡི་གེ་ནས་ཨ་ནི་རྒྱ་ཡིག་བསྒྱུར་མཁན་གི་བསྒྱུར་བ་བོ་གི་བསྟན་ཅིག་དེ་མཐའ་མཇུག་འོ་དེ་འདྲ་ད་ཁོ་བརྗོད་བྱ་ལ་ཀ་ནི་དེ་རེད། ད་སྤྱིར་བཏང་དེབ་འདི་དང་པོ་པར་སྐྲུན་བྱས་ནས། ད་ངས་ལེ་ཚན་སྔོན་མ་ནང་ངོ་སྤྲོད་བྱས་ཡ་ནང་བཞིན་དང་པོ་པར་སྐྲུན་བྱས་ནས་ཡང་པར་སྐྲུན་བྱས་ཡ་ལ་བས་དེ་ད་ག་རེ་ཟེར་དགོས་རེད། དཀའ་ངལ་ཟེར་ན་འདྲ། ད་སྤྱིར་བཏང་གཅིག་གི་དཀའ་ངལ་ད་འཕྲད་དགོས་པ་མ་རེད། ད་སོག་པོ་མི་རིགས་ལ་མཚོན་ན་སོག་པོ་མི་རིགས་ཀྱི་འདི་མོ་ཟིག་ལས་འདི་མོ་བོད་པ་སྒང་ལ་འདི་མོ་ཟིག་ལས་ཡོད་ཡ་འདི་གི་ཁོ་རང་ཚོ་མཚོན་ན་ད་རྩོམ་པ་པོ་མཚོན་ན་ངར་ཤུགས་ཧ་ཅང་ཆེན་པོ་ཡིན་པ། དེ་ལས་སླ་བོ་ཅིག་མིན་པ། དེའི་སྐོར་དེ་ངོ་སྤྲོད་བྱས་ཚར་རེད། དེ་ནས་ད་དེབ་འདི་རྒྱ་ཡིག་ནང་ཐོན་ཚར་ནས་ངས་འདིའི་སྐོར་དང་འབྲེལ་ནས་ངོ་མ་འབྲེལ་ཐག་ཅིག་བཏང་ཡོད། རྒྱ་ཡིག་གི་རྩོམ་ཅིག་བྲིས་དུས་སྒང་ལ་སོག་པོ་ནང་ན་དེ་འདྲ་དཔེ་སྐྱོན་བརྗོད་ཅིག་བོད་སོག་གཉིས་ཀྱི་བར་ལ་ཅིག་ཁ་འཁྲུག་བཟོ་གི་འདུག་ཟེར་དེ་འདྲ་བྱེད་ཉེན་ཡོད་རེད། ད་གང་ལྟར་ཀྱང་ལོ་རྒྱུས་དངོས་ནི་ལོ་རྒྱུས་དངོས་རེད། ལོ་རྒྱུས་བྱུང་བ་རེད། ད་ལོ་རྒྱུས་འདི་གླེང་དུས་སྒང་ལ་ཡང་ན་ཟུག་མང་པོ་ཅིག་རང་བཞིན་གྱི་ཡོང་དགོས་རེད། ད་ན་ཟུག་དེའི་སྦས་ཡག་གི་ཆེད་དུ། དེ་གཡོལ་ཡག་གི་ཆེད་དུ་ཨ་ནི་ལོ་རྒྱུས་ཁོ་རང་གཡོལ་བྱ། དངོས་ཡོད་ལོ་རྒྱུས་བྱུང་བ་གི་དངོས་བྱུང་གི་ལོ་རྒྱུས་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། མེད་མེད་ཁ་བཏང་བཏང་ན་འགྲིག་གི་མེད་ཡ། དེ་ད་ཚང་མ་གི་མཁྱེན་མཁྱེན་པ་རེད། དེ་འདི་སྒང་ལ་ང་ལྟ་བུ་མཚོན་ན་དེབ་འདི་བོད་ཀྱི་ལོ་རྒྱུས་ཀྱི་ད་དེང་རབས་ཟེར་ན་ན་ཉེ་རབས་ཟེར་ན་འདྲ། ཉེ་རབས་ལོ་རྒྱུས་ཀྱི་ནང་ལོགས་ནས་ནི་སྟོང་ཆ་ཆེན་པོ་ཅིག་སྐོང་ཡོད་ཡ་གི་ཨ་ནི་དེབ་ཅིག་ཡིན་ཟེར་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད། དེ་འདི་སྒང་ལ་འདི་ད་ད་རེས་འདི་ནས་ངོ་སྤྲོད་བྱེད་ཡ་དེའི་རྒྱུ་མཚན་ལ་གཙོ་བོ་དེ་འདྲ་ཅིག་ཆགས་ཡོད་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་དེབ་ཀྱི་བརྗོད་བྱ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་དེབ་ཀྱི་མགོ་དེ་ལ་ཨ་ནི་རྒྱ་ཡིག་གི་སྔོན་གླེང་བྱས། དེ་ནས་དེབ་འདི་ངོ་སྤྲོད་བྱེད་ཡ། ངོ་སྤྲོད་ཀྱི་ཚད་ས་ཨ་ནི་ད་ལྟ་ད་བོད་ཀྱི་རྩོམ་པ་པོ་གྲགས་ཅན་འོད་ཟེར་ལགས་ཀྱིས་རྩོམ་ཅིག་བྲིས་ཡོད་རེད། དེ་ནས་ད་དེབ་འདི་གི་སྔོན་གླེང་བྱས། དེ་ནས་དེབ་འདིའི་ནང་ལོགས་ཀྱི་མི་སྣ་ངོ་སྤྲོད། མི་སྣ་ཚང་མ་ངོ་སྤྲོད་ཐུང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 ་ཅིག་པར་དང་བཅས་པ་བྱས་ཡོད་ཡ་དེ་འདྲ་ཅིག་རེད། དེ་ནས་ད་རྩོམ་པ་པོ་གི་དེབ་འདི་གི་སྔོན་གླེང་དེ་མར་ཚིག་ཟིག་འགྲོ་ཐུབ་ན་བསམ་སོང་། དེའི་རྗེས་ལ་ཨ་ནི་ ད་བསྒྱུར་མཁན་གྱི་རྒྱ་ཡིག་བསྒྱུར་མཁན་གྱི་བསྟན་བསྒྱུར་བ་བོའི་བསྟན་དང་དེ་ནས་འོད་ཟེར་ལགས་ཀྱི་དེ་མ་ངོ་སྤྲོད་བྱས་ན་ཨ་ནི་དེ་ཚེ་ལ་ཅིག་གོང་རིམ་བང་སྒྲིག་སྟངས་ཀྱི་ལ་ཀ་ནས་དེ་ཚེ་ཅིག་འགྲིག་གི་ཡོད་ཡ་འདྲ་བོ་ཅིག་ཚོར་སོང་། ད་འདིའི་ངོ་སྤྲོད་དེ་ཚིག་གཅིག་གཅིག་འགྲོ་མ་དགོས་པ་བྱས་སྤྱིར་བཏང་གི་བརྗོད་བྱ་མ་ངོ་སྤྲོད་ཅིག་བྱས་ཆོག་ཅེས་བཤད་ཡིན། ད་ཁོ་རང་གི་དེབ་འདིའི་གི་ད་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་བཏང་བ་ཟེར་ཡ་དེབ་འདི་གི་སྔོན་གླེང་དེ་ད་འགོ་བརྗོད་འདྲ་བོ་དེ་བྲིས་ཡོད། ཉི་ཧོང་པས་སོག་པོ་བརྗེད་མི་རུང་ཟེར་དེ་འདྲ་གི་འགོ་བརྗོད་ཅིག་བྲིས་ཡོད་རེད། ཡང་ན་ཉི་ཧོང་པ་གིས་སོག་པོ་མ་བརྗེད་ཟེར་ཡ་འོ་ད་དེ་ཁ་སྐད་འདྲ་བོ་ཅིག་དེ་འདྲ་བྱས་ན་ནི་གོ་བདེ་བོ་འདྲ་བྱས་ན་དེ་འདྲ་ཅིག་རེད། ད་དེའི་ནང་ལོགས་ན་རྩོམ་པ་པོའི་འགོ་འཛུགས་ས་དེ་ད་ལྟ་ཁོ་རང་གིས་དེ་བཤད་ཀྱི་འདུག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་རྒྱུས་ལོན་གསར་འགྱུར་རྒྱུས་ལོན་དང་ད་སྤྱི་ཚོགས་རྒྱུས་ལོན་དེ་ཚོ་གི་གནས་ཚད་དེ་ད་ཧ་ཅང་གི་མགྱོགས་པོ་ཡིན་པ་དང་། དེ་ནས་ང་ཚོ་ད་རྒྱུས་ལོན་ཁག་བལྟས་ན་ཉི་ཧོང་གི་ད་ལྟ་ལུས་རྩལ་ཡང་ཁོ་ཚོ་དེ་ན་ཤང་ཕུ་ལབ་ཀྱི་འདུག་མིའི་རྒྱུག་པ་དེ་འདྲ་ཉིན་རེ་ཉིན་རེ་གི་ཅིག་ད་ཚོ་བྱས་ན་འགྱུར་དག་ཤུགས་འདྲེན་དགོས་ཡོད་ཡ། དེའི་ནང་ལོགས་ལ་ཨ་ནི་སོག་པོ་གི་མི་སྐད་གྲགས་ཅན་དེ་འདྲ་གསུམ་ཡོད་རེད། དེ་འདི་སྒང་ལ་ད་ཉི་ཧོང་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་སོག་པོ་གི་གཟུགས་བརྙན་དེ་མང་པོ་ཅིག་སླེབས་ཡོང་དགོས་པ་རེད་དེ། དེ་ནས་ད་རྩོམ་པ་པོ་ཁོ་རང་ལྟ་བུ་མཚོན་ན་ཨ་ནི་སོག་པོ་སློབ་མ་ནས་ཨ་ནི་སྐྱེ་རྒྱུ་དེ་འདྲ་ཅིག་ཡིན། དེ་ནས་སྐྱེ་ས་དེ་ད་ཁོ་ཚོ་གི་ད་སོག་པོ་སློབ་མ་ཟེར་གི་འདུག་ཡིན་ན་ཡང་ད་ཁ་སང་དེ་རིང་རྒྱ་ནག་གི་སྒོ་ཐང་བྱས་ན་ནི་ནང་སོག་ཟེར་དེ་བྱས། ཁོ་སློབ་སྦྱོང་བྱེད་ས་སློབ་གཉེར་བྱེད་ས་དེ་པེ་ཅིན་ཡིན་ཡ་བྱས། དེའི་རྗེས་ནས་ཁོ་རང་ཉི་ཧོང་ལ་ཡང་སློབ་སྦྱོང་འགྲོ། ད་ད་ལྟ་ལྟ་བུ་མཚོན་ན་ཉི་ཧོང་གི་མི་སེར་ཉི་ཧོང་རྒྱལ་ཁབ་ཁོ་ད་འབངས་མི་སེར་ཆགས་བསྡད་ཡ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་སྒང་ལ་རྩོམ་པ་པོ་ཁོ་རང་ཨ་ནི་ད་སོག་པོ་སློབ་མ་ཟེར་ན་འདྲ། འདི་ནས་ཡོང་རྒྱུ་གི་མི་ཅིག་ཡིན་དུས་སྒང་ལ། ད་ངའི་ངོས་ནས་ཐོག་མར་ཨ་ནི་ད་ཉི་ཧོང་པ་ཉི་ཧོང་གི་ཀློག་པ་པོ་རྣམས་ལ་ཨ་ནི་གནད་དོན་ཁ་ཤས་ཅིག་གླེང་གི་ཡིན་ཟེར། ད་དེ་ག་རེ་ཡིན་ཟེར་ན། ཉི་ཧོང་གི་ད་ལྟ་ལས་ཤུགས་འདྲེན་ཡག་གི་ད་དེ་ཤང་ཕུ་ཟེར་ཡ་འདིའི་ནང་ལོགས་ན་ག་རེ་ཅིག་སོག་པོ་གི་མི་དེ་འདྲ་མང་པོ་ཞིག་ཐོན་ཡོད་པ་རེད་ཟེར་དྲི་བ་དེ་ཡིན། དེའི་ལྟ་བུའི་གནས་སྟངས་དེ་དཔེར་ན་ཧྥ་རན་སི་གི་ཧྥ་རན་སི་ད་མི་དཀར་པོ་གི་རྒྱལ་ཁབ་དེའི་ནང་ལོགས་ལ་རྒྱལ་ཁབ་དེའི་གི་ཨ་ནི་ད་རྐང་རྩེད་སྤོ་ལོ་གི་རུ་ཁག་ནང་ལོགས་ལ། ཨ་ནི་ཨ་ཧྥེ་རི་ཀ་གི་རིགས་རྒྱུད་མང་པོ་མི་ནག་པོ་མང་པོ་ཅིག་ཡོད་ཡ་དེ་དང་གནས་ལུགས་གཅིག་པ་རེད། དེ་ཚོ་ཚང་མ་ངོ་མ་མི་སེར་སྤེལ་ཡུལ་ནས། ད་ལྷག་པར་དུ་ཧྥ་རན་སི་གི་དེ་ཚོ་ལྟ་བུ་མཚོན་ན། ད་ཨ་ཧྥེ་རི་ཀ་གི་ཨའི་ཅི་ལི་ཡ་ཟེར་ཡ་དང་ཀང་གོ་ཟེར་ཡ་ས་ཆ་དེ་ཚོ་ནས་ཡོང་རྒྱུ་མི་རེད། ད་ཁོ་རང་ཚོ་མི་སེར་སྤེལ་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཡོང་ནས་ཨ་ནི་སོ་སོ་གི་ད་ཅིག་ཁྱད་ཆོས་ན་ད་སོ་སོ་གི་ནུས་པ་དེ་བཏོན་ནས་ཨ་ནི་སྤྱི་ཚོགས་དེ་ནང་བསྡད་ཡོད་རེད་ཟེར། ད་དཔེར་ན། ད་ཉི་ཧོང་དང་ཨ་ནི་ལྷོ་ཀོ་རི་ཡ་གི་ནང་ལོགས་ན་ཡང་ད་ལྟ་ད་བྱང་ཀོ་རི་ཡ་ནས་ཡོང་རྒྱུ་གི་ཨ་ནི་ཅིག་ལུས་རྩལ་པ་དང་ཨ་ནི་རྐང་རྩེད་སྤོ་ལོ་རྩེད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོད་རེད། ད་ཡང་ཞིབ་ཚགས་པོ་ཅིག་བཤད་ཡ་ན་ད་ལྟ་ད་ཉི་ཧོང་གི་ལུས་རྩལ་འགྲན་མཁན་སོག་པོ་གི་རྒྱུད་པ་དེ་ཚོ་དངོས་གནས་བཤད་ན་ཁོ་རང་ཚོ་སོག་པོ་རྒྱལ་ཁབ་ནས་ད་ལྟ་ད་སོག་པོ་བྱང་མ་ནས་ཡོང་རྒྱུ་དེ་འདྲ་རེད། དེ་ཚོ་དང་ཨ་ནི་ད་ཅིག་ཀོ་རི་ཡ་དང་ཨ་ནི་ཐེ་ཝན་ནང་བཞིན་ཉི་ཧོང་གི་མི་སེར་སྤེལ་ཡུལ་ས་ཆ་ནས་ཡོང་རྒྱུ་མ་རེད། ཉི་ཧོང་གི་མི་སེར་སྤེལ་ཡུལ་ཞིག་ནས་ཨ་ནི་འཚར་ལོངས་བྱེད་རྒྱུ་དེ་ངའི་ཕ་ཡུལ་རེད། རྩོམ་པ་པོ་ངའི་ཕ་ཡུལ་རེད། ད་ལྷོ་སོག་པོ་གི་ད་ལྷོ་བྱང་གཉིས་དགོས་ཡ་གི་ལྷོ་ཕྱོགས་སོག་པོ་དེ་ཆགས་ཡོད་རེད། ད་ལྷོ་ཕྱོགས་ཀྱི་སོག་པོ་དེ་ ཨ་ནི་ཁོ་རང་ཚོ་མི་རིགས་གཅིག་པ་རིགས་རྒྱུད་གཅིག་པ་སྐད་ཡིག་གཅིག་པ་མེས་པོ་གཅིག་པ། རིག་གཞུང་དང་སྐད་དང་ཚང་མ་ཡོངས་སུ་གཅིག་པ་ཡིན་པའི་ཨ་ནི། ཨ་ནི་ད་སོག་པོ་རྒྱལ་ཁབ་དང་བཅས་ཆགས་ཡོད་རེད། ཡིན་ན་ཡང་ད་དེ་ལ་ཁོ་རང་ད་རྒྱ་ཡིག་གི་ནང་ན་ལྷག་པར་དུ་ཕྱི་སོག་དང་ནང་སོག་ཟེར་དེ་འདྲ་གི་ཅིག་དགོས་ཀྱི་ཡོད་རེད། དེ་ངོ་མ་ཆིན་རྒྱལ་རབས་སྐབས་སུ་མན་ཇུ་གི་སོག་པོ་ལ་ལག་བསྟར་བྱས་པའི་ཨ་ནི་དབྱེ་གཅོད་བྱས་ནས། དབྱེ་བ་བྱས་ནས་བཅད་ནས་ཨ་ནི་དབང་སྒྱུར་བྱེད་ཡ་དེ་གི་སྲིད་ཇུས་དེ་རེད། དེ་ལ་ཨ་ནི་ག་རེ་ཟེར་མཐོང་ཆུང་དང་དམའ་འབེབས་དང་དེ་འདྲ་གི་མཚོན་དོན་ཡོད་ཡ་གི་མིང་ཅིག་རེད། དེ་ཆི་གི་བཏགས་ཡོང་ནི་རེད་ཟེར་ན། ཐག་ཉེ་ཐག་མན་ཇུ་དང་ཐག་ཉེ་ས་ནང་དང་། མན་ཇུ་དང་ཐག་རིང་ས་ཕྱི་ཟེར་ཡ་དེ་འདྲ་ཅིག་དགོས་ཡོད་རེད། ཡིན་ན་ཡང་སོག་པོ་མི་རང་གིས་ཐོག་མཐའ་བར་གསུམ་དུ་ཨ་ནི་སོག་པོ་ལ་ལྷོ་བྱང་གཉིས་ཀྱི་ཨ་ནི་ལྷོ་བྱང་གཉིས་ཀྱི་དེ་འདྲ་གི་ཡོད་རེད། ད་དེབ་འདིའི་ནང་ལོགས་ནས་ད་ལྟ་སྲིད་འཛིན་ས་ཁུལ་གྱི་དབྱེ་བ་བྱས་ཏེ་བྱས་པའི་སྐབས་སུ་མ་གཏོགས་ཆ་ཚང་ཨ་ནི་སོག་པོ་སོག་ཡུལ་བྱང་མ་དང་ལྷོ་མ་ཟེར་ཨ་ནི་དེ་འདྲ་བྱེད་དགོས་ཀྱི་དེ་འདྲ་བྱས་བེད་སྤྱོད་བྱེད་ཀྱི་ཡིན། ད་མན་ཇུ་ཡུལ་དེ་ཕྱི་ལོ་1931གི་རྗེས་ནས། ད་ལྟ་མན་ཇུ་དོན་རྐྱེན་ཟེར་ཡ་དེ་ཕྱི་ལོ་1931ལོའི་དོན་རྐྱེན་དེ་བྱུང་བ་ནས་བཟུང་སྟེ། ད་སོག་ཡུལ་ལྷོ་མ་གི་ས་ཆ་མང་ཆེ་ཤོས་དེ་ཨ་ནི་ད་མན་ཇུ་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་ནི་བྱས་བཞག་པ་རེད། དེ་འདྲ་ཡིན་ཙང་ད་ཉི་ཧོང་གི་མི་སེར་སྤེལ་ཡུལ་དུ་གྱུར་ཡ་རེད། དེ་ཚོ་ཚང་མ་ཨ་ནི་སོག་པོ་གི་མི་རྒྱུད་རེད། ཡིན་ན་ཡང་ད་ལྟ་སོག་ཡུལ་ལྷོ་མ་དང་བྱང་མ་ཟེར། ལྷོ་བྱང་ནས་ཞེས་རྒྱལ་ཁབ་མ་འདྲ་བའི་གཉིས་ཀྱི་ནང་གི་ཨ་ནི་མི་སེར་ཆགས་བསྡད་པ་རེད། ད་འདིའི་ལྟ་བུའི་རྒྱབ་ལྗོངས་འདིའི་རིགས་འདི་ཨ་ནི་ཉི་ཧོང་པ་ཚོས་ཨ་ནི། འདིའི་ལྟ་བུའི་རྒྱབ་ལྗོངས་དེའི་ནང་ལོགས་ལ་ཨ་ནི་ཉི་ཧོང་པ་གི་ཡོད་ཡ་གི་དངོས་ཡོད་གནས་ཚུལ་དེ་ང་ཚོས་བརྗེད་མི་རུང་བ་ཅིག་རེད། དེའི་གནས་ཚུལ་དེ་ཉི་ཧོང་པ་མང་པོ་ཞིག་གིས་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་དེ་ཤེས་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་རྩོམ་པ་པོ་གི་རེ་བ་ལ། ཀློག་པ་པོ་རྣམ་པས་ཨ་ནི་འདིའི་གི་ཆེས་དཀའ་སྡུག་ཅན་གྱི་ཀྱོག་ཀྱོག་གི་ལོ་རྒྱུས། དེང་རབས། ཉེ་རབས་དང་དེང་རབས་ཀྱི་ལོ་རྒྱུས། སོག་པོ་གི་ལོ་རྒྱུས་འདི་རྒྱུས་ལོན་ཡོད་ཡག་རེ་བ་ཡོད། ད་གཤམ་དུ་འབྲེལ་ཡོད་ཀྱི་དོན་དངོས་མང་པོ་ཅིག་ཨ་ནི་མདོར་བསྡུས་བྱས་ནས་མར་ད་གླེང་གི་ཡིན་ཟེར་ཡ་དེ་འདྲ་རེད། ད་ཚན་པ་འདིའི་གི་འགོ་བརྗོད་ལ་དེ་བྲིས་འདུག་སོག་པོ་གི་སྒྲ་དེ། ད་འདི་ནས་ཁོ་ཚོ་ཤི་ཡང་ཟེར་ཡ་འདི་ངོ་མ་ཉི་ཧོང་བ་གོ་དགོས་རེད། ཉི་ཧོང་བཙན་དབང་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཙི་ན་རེད་ཟེར། ད་ཙི་ན་ཟེར་ཐ་སྙད་དེ་བེད་སྤྱོད་བྱས། ཙི་ན་རེད་ཟེར། རྒྱ་རེད་ཟེར་དེ་བཤད། དེབ་འདིའི་ནང་ལོགས་ནས་མན་ཇུ་རྒྱལ་ཁབ་ནང་ལོགས་ཀྱི་སོག་པོའི་བརྒྱུད་པའི་ཨ་ནི་མི་ཚེའི་བརྒྱུད་རིམ་དེའི་དཀྱིལ་སྙིང་ལ་བཟུང་ནས། དེའི་གཙོ་བོ་བཟུང་ནས་ཨ་ནི་ད་མར་བྲིས་གི་ཡིན། དུས་རབས་19གི་མཇུག་ལ་ཨེ་ཤེ་ཡ་རྒྱལ་ཁབ་ནང་ལོགས། ཨེ་ཤེ་ཡ་ནང་ལོགས་ཀྱི་མི་རིགས་མང་པོ་ཅིག་གིས། མི་རིགས་མང་པོ་ཅིག་ད་ཡ་ཅིག་གཉིད་ལས་སད་ཡ་ནང་བཞིན་ཨ་ནི་སད་ནས། དེའི་སྐབས་སུ། ཨ་ནི་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ཅིག་ལ་ཡུ་རོབ་ཀྱི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་བཙན་དབང་དེ་ཨ་ནི་ཁོ་རང་ཚོ་གི་ད་འཕྲོག་རྩོད་བྱེད་ཡ་དང་བཙན་འཛུལ་བྱེད་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་མ་ཚད་སྐབས་དེའི་གནས་སྟངས་ཡིན་ན་ཡང་མི་སེར་སྤེལ་ཡུལ་དབང་ཆའི་འོག་ལ་ཡོད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ ཨེ་ཤེ་ཡ་གི་མི་རིགས་མང་པོ་ཅིག་ད་གཉིད་ལས་སད་ནས། ཨ་ནི་དྲག་པོ་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་གསར་བརྗེ་གི་ལས་འགུལ་སྤེལ་ནས་ཨ་ནི་སྤེལ་ཡ་དེ་ཨ་ནི་འཛམ་གླིང་ཡོངས་ལ་ཁྱབ་ཡ་དེ་འདྲ་ཅིག་བྱུང་ཡོད་རེད། དེ་མི་ཅང་ནི་ཨ་ནི་མི་རིགས་རིག་པ་གི་མཁས་པ་ཅིག་གིས་ཨ་ནི་དུས་རབས་21པ་གི་སྐོར་བྲིས་དུས་སྒང་ལ་ཨ་ནི་འདི་འདྲ་འགོ་ཚུགས་ཡོད་རེད། ཕྱི་ལོ་1881སྐབས་ཀྱི་ཅིག་ཐལ་དྲགས་པའི་ཨ་ནི་མི་རིགས་ཀྱི་འདུ་ཤེས་ཟེར་ཡ་དེའི་གི་མིང་ཐོག་ནས་ཨ་ནི་ད་སྒེར་སྡེ་ཆེན་པོ་ཅིག་བཞག་ནས། ཨ་ནི་ད་ལྟ་ཡ་ལི་ཧྲན་ད་གཉིས་པ་ཨ་ནི་ལྐོག་གསོད་བྱེད་ཡ་དེ་ནས་འགོ་ཚུགས་ཡ་རེད། དེའི་རྗེས་ནས། དེའི་རྗེས་ཀྱི་ལོ་25ནང་ལོགས་ནས་ཨ་ནི་ལྐོག་གསོད་བྱེད་ཡ་དང་། ལྐོག་གསོད་བྱེད་རྒྱུ་གི་མྱི་གི་ནང་ན་ཨ་ནི་ཧྥ་རན་སི་གི་སྲིད་འཛིན་གཅིག་དང་ཨི་ཊ་ལི་གི་ཇུན་ཝང་ཟེར་ན་ད་རྒྱལ་པོ་རེད་བ། ཨོ་སི་ཀྲི་ལི་ཡ་གི་ཨ་ནི་རྒྱལ་ཡུམ་དང་། ད་ནང་བཞིན་མོ་རང་གིས་གཏན་འབེབས་བྱེད་རྒྱུ་གི་རྒྱུན་འཛིན། ཁོ་རང་གི་རྒྱུན་འཛིན་པ། ཕོར་ཅུ་གལ་གི་ཨ་ནི་རྒྱལ་པོ་དང་། ཨ་ནི་ཁོ་རང་གི་རྒྱུན་འཛིན་པ། ཨ་ནི་སི་པན་གི་ཨ་ནི་སྲིད་བློན། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་གཉིས། ཨ་ནི་གྷི་རི་སི་གི་རྒྱལ་པོ། སེར་བི་ཡ་གི་ཨ་ནི་རྒྱལ་པོ་གཅིག་ད་ནང་བཞིན་ཨུ་རུ་སུ་དང་ཨ་ཡར་ལན་དང་། དེ་ནས་ཉི་ཧོང་ལ་སོགས་པ་རྒྱལ་ཁབ་གི་ཨ་ནི་ད་རྙོག་འཛིང་ཤོག་ཁག་གི་ཨ་ནི་ཆབ་སྲིད་པ་དེ་ཚོ་གིས་ཨ་ནི་ལྐོག་གསོད་བྱེད་མཁན་དེའི་ནང་ལོགས་ལ་ཨ་ནི། དེའི་སྔོན་གྱི་ཨ་ནི་ཅིག་རང་ཤི་བརྒྱབ་ནས་ཨ་ནི་ག་རེ་ཟེར་དགོས་རེད། འགད་རྫས་བཞག་ནས་ཨ་ནི་དེ་འདྲ་གི་འཇིགས་སྣང་སྐུལ་གི་ཡོད་ཡ་གི་འཇིགས་སྐུལ་རིང་ལུགས་པ་དང་། ད་ག་ནང་བཞིན་ཨ་ནི་རང་ཉིད་དཔེ་དེ་ད་གསར་འགྱུར་ལས་ཁང་དང་ཚགས་པར་དང་། ཆོས་ལུགས་ཀྱི་ད་སྔོན་ཐོན་རིང་ལུགས་པ་ཡིན་ཟེར་ཡ་དང་། ཡང་ན་རང་གི་ཞིག་གི་འབད་བརྩོན་ཅན་ཡིན་ཟེར་ཡ་དང་། ཡང་ན་དེ་ཡང་ན་ཞིང་པ་མི་མང་གི་སྒྲིག་འཛུགས་ལ་སོགས་པ་ཨ་ནི་འཛམ་གླིང་གི་སྐུ་ཚབ་བྱས་ནས་ཨ་ནི་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་ཟེར། དེ་འདྲ་བྱས་ཡོད་རེད་ཟེར། ད་དོན་དག་འདི་གིས་ག་རེ་བསྟན་ཡོད་རེད་ན། ད་འཛམ་གླིང་རང་བཞིན་གྱི་དུས་རབས་དེའི་ནང་ལོགས་ལ་ཨ་ནི་ཅིག་མི་སེར་སྤེལ་ཡུལ་ལ་ངོ་རྒོལ་བྱེད་ཡག་གི་ལས་འགུལ་དེ་བྱུང་ཡོད་ཡག་གི་ཨ་ནི་མཚོན་བྱེད་རེད། ད་ཐེངས་དང་པོ་འཛམ་གླིང་རང་བཞིན་གྱི་ད་ཡར་རྒྱས་འགྲོ་ཡག་གི་འདིའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཚན་རིག་ལག་རྩལ་གྱི་ཡར་རྒྱས་དང་། ཡར་རྒྱས་ལ་དང་བརྟེན་ནས་ཨ་ནི་ད་ལྟ་འགད་རྫས་གསར་གཏོད་བྱེད་ཡ། དེ་ནས་ད་མང་ཚོགས་ཀྱི་བརྒྱུད་ལམ། གསར་འགྱུར་བརྒྱུད་ལམ་དང་ཚགས་པར་ལ་སོགས་པ་ད་འབོར་ཆེན་ཨ་ནི་པར་སྐྲུན་བྱས་ནས་ཨ་ནི་པར་སྐྲུན་བྱེད་ཡ་དང་། ད་ནང་བཞིན་ད་འདི་གསར་འགྱུར་བརྒྱུད་ལམ་ལ་སོགས་པ་བརྡ་འཕྲིན་གྱི་འཕྲུལ་ཆས་དེ་ཚོ་ཡར་རྒྱས་ཤུགས་ཆེན་པོ་སོང་ནས་ཨ་ནི་འཛམ་གླིང་གི་ནང་ལོགས་ནས་ནི་ཧ་ཅང་མགྱོགས་མྱུར་ཆེན་པོ་གི་ཨ་ནི་ཁྱབ་སྤེལ་འགྲོ་གི་ཡོད་ཡ། དེ་འདྲ་བྱུང་བ་རེད། ད་ཡུ་རོ་ཨེ་ཤི་ཡ་གི་ཨ་ནི་འབྲོག་པ་མི་རིགས་ཡིན་པའི་སོག་པོ། ཡང་ཨ་ནི་དཔེ་དེ་རྩ་བ་ཡང་ཅིག་ག་རེ་ཟེར། ད་ལྟ་གི་ད་འཛམ་གླིང་གི་དུས་རབས་ཀྱི་རྦ་རླབས་ཆེན་མོ་འདིའི་ནང་ལོགས་ལ་ཡོངས་སུ་ཨ་ནི་མཉམ་ཞུགས་གནང་བ་ ཁྲིད་སོང་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཨིན་ཌོ་ནེ་ཤི་ཡ་དང་ཧྥི་ལི་པིན་དང་གི་ཨ་ནི་སྲིད་དབང་མི་དགོས་པ་རིང་ལུགས་འཛིན་མཁན་དང་། དེ་ག་ནང་བཞིན་ད་ག་རེ་ཟེར་རེད། མི་སེར་སྤེལ་ཡུལ་ལ་ངོ་རྒོལ་བྱེད་མཁན་གྱི་ཨ་ནི་དཔའ་བོ་ལ་སོགས་པ་ཡིས་ཨ་ནི་ད་ལྟ་གི་ད་ཡོ་རོབ་ནུབ་མ་གི་བཙན་རྒྱལ་བ་དེ་ཚོ་ཨ་ནི་དགྲ་རེད་བཟུང་ནོ་གི་གནས་སྟངས་དེ་ཚོ་དང་འདྲ་གི་ཡོད་མ་རེད། སོག་པོའི་མི་རིགས་ཀྱི་ཨ་ནི་མི་རིགས་རང་ཐག་རང་གཅོད་ཀྱི་དམིགས་ཡུལ་དེ། མཐའ་མཇུག་གི་དམིགས་ཡུལ་དེ། ཨེ་ཤི་ཡ་གི་ལོ་རྒྱུས་ལྡན་པའི་ཨ་ནི་གནའ་སྔ་མོ་གི་བཙན་རྒྱལ་དེ་དང་། བཙན་རྒྱལ་ནས་ཨ་ནི་བྱུང་བ་རེད། བྱུང་ཡོད། ད་ལྷག་པར་དུ་ཨ་ནི་ད་ཙི་ན་གི་དེ་དང་ཨ་ནི་དེ་ནས་ད་ཅིག་རྒྱ་ནག་གི་ཨ་ནི་བཅིངས་འགྲོལ་བཏང་ཡོད་ཟེར་ཡ་ལ་སོགས་པ་ཨ་ནི་འདི་འདྲ་གི་གནས་སྟངས་མང་པོ་ཅིག་བྱུང་བ་རེད། ད་གནས་སྟངས་དེའི་ཨ་ནི་སོག་པོ་དང་ཨ་ནི་རྒྱ་གར་ལ་སོགས་པ་ཨེ་ཤེ་ཡ་གི་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་དེ་ཚོ་ཨ་ནི་རྩ་བའི་ཆ་ནས་ཨ་ནི་ཁྱད་པར་ཡོད་པ་རེད། དེ་ཡིན་པའི་ཆ་ནས་སོག་པོ་མི་རིགས་ཀྱི་ངོས་ནས་བཤད་ན། རང་བཙན་བྱེད་ཡག་གི་ཆེད་དུ་ངེས་པར་དུ་ཕམ་པར་བཟོ་དགོས་ཡག་གི་དགྲ་དེ་སུ་རེད་ཟེར་ན་དེ་ཙི་ན་རེད། ཙི་ན་པ་རེད། ད་རྒྱ་ནག་རེད། རྒྱ་ནག་པ་རེད། དེ་ཡིན་པའི་ཆ་ནས་རང་བཞིན་གྱི་ཨ་ནི་ཙི་ན་མ་ཡིན་པའི་སྟོབས་ཤུགས་གཞན་དག་དང་མཉམ་དུ་ཨ་ནི་ལག་འབྲེལ་བྱེད་དགོས་ཡ་དེ་རང་བཞིན་གྱི་ཆགས་བསྡད་ཡོད་རེད། དེ་དཔེར་ན་ཨུ་རུ་སུ་དང་ལག་འབྲེལ་བྱེད་ཡ། ཡང་ན་ཉི་ཧོང་དང་ལག་འབྲེལ་བྱེད་ཡ། ད་གང་ལྟར་ཀྱང་གང་ལྟར་ཀྱང་ཨ་ནི་རྒྱ་ནག་ཙི་ན་གི་དབང་སྒྱུར་སྟོབས་ཤུགས་ནང་ནས་བྲོས་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་སྐབས་སྐབས་སུ་ཡང་ད་ལྟ་གི་ད་ནུབ་ཡུ་རོབ་གི་ཨ་ནི་བཙན་དབང་ཅན་དེ་ཚོ་དང་མཉམ་དུ་ཨ་ནི་འབྲེལ་བ་ཡག་པོ་བཙུགས་ཡ་དང་དེ་ཚོ་དང་མཉམ་འབྲེལ་མ་བྱས་ཐབས་མེད་དེ་འདྲ་ཡང་ཆགས་ཀྱི་ཡོད་རེད། ད་དེའི་བྱེད་སྟངས་ཅིག་ཡོད་ཡ། དགྲ་བོ་གི་དགྲ་བོ་ཨ་ནི་གྲོགས་པོ་ཡིན། མཚམས་མཚམས་སུ། ཡིན་ན་ཡང་། གྲོགས་པོ་ཡང་མཚམས་མཚམས་ཨ་ནི་དགྲ་རུ་འགྱུར་ཡ་གི་དེ་འདྲ་གི་གནས་སྟངས་བྱུང་གི་རེད་ཟེར་ཡ་དེ་རེད། ད་སོག་པོ་དུས་རབས་20ཐམ་པའི་ནང་ལོགས་ལ་ད་བྱུང་རྒྱུ་གི་ལོ་རྒྱུས་དེ་ཚོ་བཤད་བལྟས་ན་ད་གོང་ནས་བཤད་ཡ་ནང་བཞིན། དགྲ་བོ་གི་དགྲ་བོ་དེ་ཨ་ནི་གྲོགས་པོ་ཡིན་པ་དང་། ཡིན་ན་ཡང་མཚམས་མཚམས་མ་གྲོགས་པོ་ཡང་དགྲ་བོ་རུ་འགྱུར་འགྲོ་གི་འདུག་ཟེར་ཡ་གི་དེ་འགྱུར་གི་རེད་ཟེར་ཡ་དེ་ད་སོག་པོ་ལ་བྱུང་ཡ་གི་གནས་སྟངས་དེ་ག་རང་རེད། ཉི་ཧོང་ལ་ད་ཤར་ཨེ་ཤི་ཡ་ཆེན་མོ་གི་དམག་འཁྲུག་བྱུང་ནས་ཨ་ནི་དེ་དམག་འཁྲུག་ནས་ཕན་ཁ་བྱུང་བ་རེད། ཡིན་ན་ཡང་རྒྱ་གར་དང་ཨིན་རྡོ་ནེ་ཤི་ཡ་དང་ཝེ་ཐ་ནམ་དང་རྒྱལ་ཁབ་འདི་ཨེ་ཤི་ཡ་རྒྱལ་ཁབ་འདི་ཚོ་ནང་ལོགས་ནས་ཨ་ནི་ད་མི་སེར་སྤེལ་ཡུལ་ལ་ངོ་རྒོལ་བྱེད་ཡག་གི་དཔེ་དེ་འཐབ་རྩོད་ཆེན་པོ་བྱུང་བ་རེད། དེའི་ནང་ལོགས་ནས་མང་ཆེ་བ་དེ་ཕྱི་ལོ་1945གི་རྗེས་ནས་ཨ་ནི་ཁོ་རང་ཚོ་ད་བཅིངས་འགྲོལ་ཐོབ་ཡ་དང་ཡང་ན་རང་བཙན་གྱི་ཐོབ་ཡ་དེ་འདྲ་བྱུང་ཡོད་པ་རེད། ད་འདིའི་ཕྱོགས་ནས་བལྟས་ན། སོག་པོ་གི་ཆ་ཤས། དེ་ཨ་ནི་དེ་སྔོན་ད་ངོ་མ་ནས་ཨ་ནི་མི་སེར་སྤེལ་ཡུལ་གི་ མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཙི་ན་གི་དབང་སྒྱུར་འོག་ནས་ནི་ཁོ་རང་བཙན་ཐོབ་ཡོད་རེད། སྤྱི་ལོ་1911་གི་ལོ་ལ་ད་ལྟ་པོ་ཁི་ཏོ་ཧན་ཟེར་ཡ་དེ་ཡིས་ད་སོག་པོ་མཐོ་སྒང་ནས་གི་ཨ་ནི་ནས་བྱང་ཕྱོགས་ནས་ཨ་ནི་སོག་པོ་གི་སྲིད་དབང་བཙུགས་ཡ་རེད། ཡིན་ན་ཡང་སྲིད་དབང་དེ་ཕྱི་ལོ་1924་ལོ་ཨ་ནི་འགྱུར་བ་སོང་ནས་ད་ལྟ་སུའུ་ཝེ་ལྟ་བུའི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ། ཨ་ནི་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་གྱུར་སོང་བ་རེད། ད་ལོ་ངོ་70་ལྷག་གི་ཨ་ནི་ད་ལྟ་གི་ད་སུའུ་ལེན་གི་སུའུ་ཝེ་གི་ཨ་ནི་སྲུང་སྐྱོབ་ཟེར་ན་ད་མངའ་ཁོངས་ཀྱི་རྒྱལ་ཁབ་ཆུང་ཆུང་གི་ལོ་རྒྱུས་དེ་བྱུང་བའི་རྗེས་སུ། ད་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཨ་ནི་སྤྱི་ལོ་1990་གི་སྐབས་སུ་ཨ་ནི་ཁོ་རང་ཚོ་གི་རང་འགུལ་གྱི་སྒོ་ནས་ཨ་ནི་ད་ལྟ་གི་ད་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་དེ་བཞག་ནས་ཨ་ནི་ད་སོག་པོའི་རྒྱལ་ཁབ་ཨ་ནི་རང་དབང་རིང་ལུགས་ཀྱི་ཨ་ནི་ཤོག་ཁག་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་པ་རེད། ད་ཡིན་ན་ཡང་སོག་པོ་གི་ལྷོ་རྒྱུད་དེ་མུ་མཐུད་དུ་རྒྱ་ནག་གི་མི་སེར་སྤེལ་ཡུལ་གྱི་དབང་སྒྱུར་འོག་ལ་ཡོད་པ་རེད། དེ་མིན་ནི་ད་སོག་པོ་གི་ཤེས་ལྡན་མི་སྣ་དང་ཆབ་སྲིད་པ་ཚོ་གིས་ཨ་ནི་ཁོ་རང་ཚོ་གི་འདས་ཟིན་པ་དེ་ཚོ་ལ་ཨ་ནི་ལྟ་དུས་སྒང་ལ། ཉི་ཧོང་དང་རྒྱ་ནག་གི་ཨ་ནི་གཉིས་ཆ་གི་ཨ་ནི་ཁོ་རང་ཚོ་ལ་ད་ག་རེ་ཟེར་དགོས་རེད། མི་སེར་སྤེལ་ཡུལ་ཉིས་བརྩེགས་ཅན་ཡིན་ཟེར་ཨ་ནི་དེ་འདྲ་ལྟ་གི་ཡོད་རེད། དེ་གི་ག་རེ་ངོས་འཛིན་བྱས་ཡ་རེད་ན། ཉི་ཧོང་དང་རྒྱ་ནག་པ། ཉི་ཧོང་པ་དང་རྒྱ་ནག་པ་གི་ཨ་ནི་ཉི་ཧོང་པ་དང་ཨ་ནི་ག་རེ་ཁོ་རང་ཚོ་ག་རེ་ཁས་ལེན་བྱས་ཡ་རེད་ན། ཉི་ཧོང་པ་དང་རྒྱ་ནག་པ་གི་བྲན་གཡོག་ཡིན་པ་ཨ་ནི་དེ་ཁོ་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་ད་ལྟ་ཉི་ཧོང་དང་རྒྱ་ནག་གཉིས་དབྱེ་བ་ཕྱེ་ཡོད་རེད། ག་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་ན། ཙི་ན་དང་བསྡུར་ན། ད་ལྟ་ཉི་ཧོང་པ་དེ་ཚོ་ཨ་ནི་ཡག་རུ་ཡོད་ཡ་གི་ཨ་ནི་ད་ལྟ་མིང་བཙན་གྱི་བདག་དབང་གི་རྒྱལ་ཁབ་དེ་ཡག་ག་ཡོད་རེད། ཉི་ཧོང་པ་དེ་ཡག་ག་ཡོད་རེད། ད་ག་ནང་བཞིན་ད་ལྟ་གི་ཉི་ཧོང་གི་ད་གི་དྲག་རྩལ་མི་སྣ་དེ་ཚོ་ཨ་ནི་ད་ལྟ་ཙི་ན་བ་ལས་ཨ་ནི་དཔེ་དེ་ཡག་ག་དང་ཆེན་པོ་ཡིན་ཡ་དེ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་དུས་རབས་19་གི་མཇུག་ཙམ་ནས་བཟུང་སྟེ། ད་སོག་པོ་གི་མི་རིགས་རང་ཐག་རང་གཅོད་གི་ཨ་ནི་ལས་འགུལ་སྤེལ་ཡ་རེད། དེའི་ལས་འགུལ་དེ་ཨ་ནི་དུས་རབས་21་གི་དུས་ཚོད་འདིར་སླེབས་དུས་སྒང་ལ་ད་རུང་ཨ་ནི་མངོན་འགྱུར་བྱེད་ཐུབ་ཡོད་མ་རེད་ཟེར་བ་དེ། ད་སོ་ད་ད་རེས་མང་དྲགས་ཡིན་ས་རེད། དུས་ཚོད་ཞེ་པོ་འགོར་སོང་། དགོངས་དག་ད་དེ་དུས་ཚོད་རིང་པོ་ནང་ཆགས་སོང་། ཨ་ནི་རྗེས་མ་མུ་མཐུད་དུ་ངོ་སྤྲོད་བྱེད་དགོས། འདིའི་གི་ད་ལྟ་སྔོན་གླེང་དེ་ད་ལྟ་རིང་པོ་འདྲ་བོ་ཅིག་འདུག་ལགས་སོ། དེ་བྱས་ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་དགོས།